སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་ནས་བཅར་བའི་དད་ལྡན་པ་གཙོས་ཕྱི་ནང་གི་སེར་སྐྱ་6000་ལྷག་ལ་གསུང་ཆོས་སྩལ་གནང་མཛད་བཞིན་པ། སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་རྟ་ཁ་གསོའི་བྱ་དགའ་ཕུལ་བ། སྐུའི་གཅེན་པོ་བཀའ་ཟུར་རྒྱ་ལོ་དོན་གྲུབ་མཆོག་ནས་བཀའ་བློན་རྣམ་པ་དང་མཇལ་འཕྲད་གནང་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་བོད་རྒྱལ་ལོ་2144་ཟླ་བ་8་པའི་ཚེས་15་དང་ཕྱི་ལོ་2017་ཟླ་བ་10་པའི་ཚེས་5་གཟའ་ཕུར་བུ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་10་པའི་ཚེས་3་ནས་དབུ་འཛུགས་ཀྱིས་ཉིན་གྲངས་བཞིའི་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཐའེ་ཝན་ནས་བཅར་བའི་དད་ལྡན་པ་ཚོས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། རྒྱ་གར་གྱི་དཔལ་ནཱ་ལེནྡྲའི་སློབ་དཔོན་ཟླ་བ་གྲགས་པས་མཛད་པའི་དབུ་མ་ལ་འཇུག་པའི་སྒོ་ནས་ཆོས་འབྲེལ་གསུང་ཆོས་སྩལ་གནང་མཛད་བཞིན་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་དང་པོའི་སྔོན་འགྲོའི་གསུང་ཆོས་སྐབས་རྨོངས་དད་ཙམ་མིན་པར་རྒྱུ་མཚན་ཤེས་པའི་སྒོ་ནས་རང་ཉིད་ནང་པ་ཞིག་ཡིན་པ་ངོས་འཛིན་ཐུབ་པ་དགོས་རྒྱུ་གལ་ཆེ་ཡིན་པ་བཀའ་གནང་ཞིང་། ད་དུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་སྤྱིའི་གནས་བབ་དང་སྤྱི་ཚོགས། ཁྱིམ་ཚང་། དེ་བཞིན་གང་ཟག་སྒེར་སོ་སོའི་ཞི་བདེ་མངོན་དུ་བྱ་རྒྱུར་བྱམས་བརྩེའི་བསམ་བློ་ནི་མེད་དུ་མི་རུང་བ་ཞིག་ཡིན་པ་བཀའ་གནང་སྐབས། འཛམ་གླིང་ནང་གི་དཀའ་རྙོག་མང་ཆེ་བ་རང་དང་གཞན་དབར་གྱི་དབྱེ་འབྱེད་ཀྱི་འདུ་ཤེས་དེའི་ཐོག་ནས་ཡོང་གི་ཡོད་པ་བཀའ་གནང་ཡོད་པ་རེད། ལྷག་པར་དུ་ཉེ་ཆར་ཕྱི་ཟླ་10་པའི་ཚེས་3་གྱི་མཚན་མོ་ཨ་མི་རི་ཀའི་ནུབ་ཕྱོགས་ཀྱི་གྲོང་ཁྱེར་ལཱས་ཝེ་གཱས་རུ་མི་ཞིག་གིས་མི་གསོད་ཁྲག་སྦྱོར་གྱི་ལས་ཚབས་པོ་ཆེ་བསགས་པ་དེ་ནི་གཙོ་བོ་བྱམས་བརྩེའི་བསམ་བློས་ཕོངས་པ་དང་། མིའི་ཚེ་སྲོག་ལ་རིན་ཐང་མ་བཞག་པའི་ཐོག་ནས་བྱུང་བ་ཡིན་པ་བཀའ་གནང་ཡོད་པ་རེད། ཡོངས་གྲགས་སུ་ཐའེ་ཝན་གྱི་གསུང་ཆོས་ཞེས་འབོད་པ། ཐེངས་འདིའི་གསུང་ཆོས་སུ་མཉམ་མེད་བྱང་རྩེ་ཆོས་རྗེ་སྒོ་སོག་རིན་པོ་ཆེས་དབུས་པའི་བླ་སྤྲུལ་དགེ་བཤེས་རྣམ་པ་དང་སློབ་གཉེར་དགེ་འདུན་པ། དེ་བཞིན་ཐའེ་ཝན་ནས་དད་ལྡན་ཆོས་ཞུ་བ་1600་ཙམ་དང་བོད་རིགས་གཞན་ཡང་ཡུལ་གྲུ་འདྲ་མིན་69་ཙམ་ནས་ཁྱོན་བསྡོམས་ཆོས་ཞུ་བ་མི་གྲངས་6000་ཙམ་ཆེད་བཅར་ཞུས་འདུག། འདིའི་སྐོར་རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། བོད་མིའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་1000་ལྷག་གིས་གསོལ་འདེབས་ཞུས་དོན་ལྟར། རྒྱ་རིགས་དང་ཉི་ཧོང་། ལྷོ་ཀོ་རི་ཡ་དང་མགོ་སེར་གྱི་མི་རིགས། རྒྱ་གར་དང་བོད་ཕྱི་ནང་གི་བོད་མི་བཅས་མི་མང་6000་བརྒལ་བར། རྒྱ་གར་མཁས་པ་སློབ་དཔོན་ཟླ་གྲགས་ཀྱིས་མཛད་པ་དབུ་མ་ལ་འཇུག་པ་གི་བཀའ་ཁྲིད། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཉིན་གྲངས་བཞི་གི་རིང་གནང་བཞིན་པ། སྤྱི་ཟླ་10་པའི་ཚེས་པ་3་ཉི་མ་འགོ་འཛུགས་གནང་ཡོད་ཅིང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆོས་ཞུ་བ་ཚོ་ལ་འཚམས་འདྲི་དང་འབྲེལ་བཀའ་སློབ་ཕེབས་དོན། ང་རང་ཚོ་མང་པོ་ཅིག་ནང་པ་ཡིན་ཟེར་གྱི་ཡོད་རེད་དེ། ཅིག་གི་ནང་པའི་ཆོས་ཀྱི་འགྲོ་སྟངས་ག་འདྲ་ཡིན་མིན་དེ་དོ་སྣང་ཟེར་གྱི་མེད་པ་བྱས། ཨེ་ནི། ཆོས་བྱེད་སྟངས་དེ་རྨོངས་དད་ཀྱི་བཟོ་འདྲ་ཅིག་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་འདུག་ག། ད་ལྟ་ལམ་དང་ལུགས་སྲོལ་བཟོ་འདྲ་ཅིག་སྒང་ཕྱིན་པ་མ་གཏོགས། ཅིག་ཆོས་ནི་ཆོས་ལ་ཡ་བརྟག་དཔྱད་བྱས། རྒྱུ་མཚན་མཐོང་། ཨེ་ནི་ཤེས་ནས་དད་པ་ཐོབ་པ་ཟེར་ད་དེ་ཨེ་ནི་གོ་དགོས་ཡ་དེ་གལ་ཆེན་པོ་རེད་འདུག་ག། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་ཕེབས་དོན། ཨེ་ནི་ཅིག་མིས་མི་ལ་བརྩེ་བ་ཟེར་ཡ་དེ་མ་འདང་བྱས་བྱས། ཨེ་ནི། དཔེར་ན་ཡེ་མེན་ནང་ཆ་བཞག་ན་དམག་འཁྲུག་གི་རྐྱེན་པས་ད། མི་མང་པོ་ཞེ་པོ་ཅིག་ཨེ་ནི་སྨན་བཅོས་འཕྲོད་བསྟེན་བཟའ་བཅའ་མ་འདང་བྱས་ནས། ད་ལྷག་པར་དུ་ཡ་སྤུ་གུ་ཆུང་ཆུང་དེ་འདྲ་མང་པོ་ཞེ་པོ་ཅིག་ད། ག་ད་དཀའ་ངལ་ཞེ་པོ་ཅིག་འདུག་ག། ང་ཚོ་པར་ནང་མཐོང་ཡག་འདུག་ག། ཊེ་ལེ་བི་ཤན་ནང་མཐོང་གི་འདུག་ག། ཅིག་སྤུ་གུ་བད་ཀ་ལ་སྐམ་པའི་མིག་ཀོང་ཏོང་ཆགས་ད་སྐྱོ་བོ་ཞེ་པོ་དེ་འདྲས། ད་ཅིག་འབྲེལ་ཡོད་མི་ཚོས་ཆགས་སྡང་ཉམས་ལེན་བྱས་ནས་འཁྲུག་པ་རྒྱག་ཡག་ད་ཅིག་དེ་འདྲས་ལ་དོ་སྣང་རོགས་བྱས། གོ་ལག་ལ་དོ་སྣང་བྱས། སྐྱོ་བོ་དེ་ཡིན་དེ་གལ་ཏེ་དོ་སྣང་ཟེར་གྱི་མེད་པ་བྱས་འདུག་ཟེར་ད། ལས་དེ་གི་འདུག་ག། འདི་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་གོ་མཚོན་གྱི་འགྲོ་སོང་། ངས་ཆ་ཚང་མིན་ནས་དེ་ནས་ཕྱེད་ཀ་ཅིག་ཨ་ནི་གོ་མཚོན་གྱི་ཐོག་ལ་མ་བཏང་བྱས་བྱས། ཅིག་གི་མི་ཅིག་གི་ཕ་གིའི་འཕྲོད་བསྟེན་དང་ཤེས་ཡོན་དང་དེ་འདྲའི་ཐོག་ལ་བཏང་པ་ཡིན་ན་ག་འདྲ་ཡོང་གི་རེད། མི་འདུག་ག་བཏང་ད། འཛམ་གླིང་འདིར་བྱམས་བརྩེ་གོང་སྤེལ་དགོས་པ་གི་སྐོར་བཀའ་གནང་དོན། ང་རང་ཚོས་ནམ་རྒྱུན་སྨོན་ལམ་བརྒྱབ་པའི་ཁ་ཐུག་ལ་སེམས་ཅན་ཐམས་ཅད་ཟེར་ནས་སྨོན་ལམ་བརྒྱབ་བསྡད་ཀྱི་ཡོད་རེད་པ། ཚད་མེད་བཞི་སྒོམ་པའི་ཁ་ཐུག་ལ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སྡུག་བསྔལ་དང་སྡུག་བསྔལ་དང་བྲལ་བར་གྱུར་ཟེར་ནས་སེམས་ཅན་ཐམས་ཅད་ཟེར་ནས་ཟེར་གྱི་ཡོད་པ། ད་ངས་ལ་སེམས་ཅན་ཐམས་ཅད་ཟེར་ནས་སྟོང་གསུམ་གྱི་སྟོང་པ་ཆེན་པོའི་འཇིག་རྟེན་དང་འཇིག་རྟེན་གྱིས་མཚོན་པའི་ག་ད་གེ་ལེག་སི་ཁྱོན་ནས་ད་མཐའ་ཡས་པ་ཞིག་འདུག་ག། རེད་པ། དེའི་ནང་གི་སེམས་ཅན་དེ་ཡིན་ད་ང་ཚོ་སྨོན་ལམ་བརྒྱབ་བསྡད་མ་གཏོགས་ང་ཚོ་འབྲེལ་བ་ཟེར་གྱི་ཡོད་མ་རེད། ད་ངས་ལ་གཞན་དག་གང་ཡིན་མིན་ནས་འཛམ་བུ་གླིང་འདིའི་སྒང་གི་ད་མི། འཛམ་བུ་གླིང་འདིའི་སྒང་གི་སྲོག་ཆགས་དེ་ཡིན། དེའི་ནང་ནས་ད་འདི་གའི་ད་གི་ཟེར་དེ་རེད། མི་དུང་ཕྱུར་70་ཅིག་ཡོད་བསྡད་པ་ད་དེ་ཡིན་དེ་ད་ ང་ཚོ་གཅིག་གྱུར་གྱི་འདུ་ཤེས་ཤིག་སྐྱེས་བྱས། ད་ཚང་མ་ལོ་བདེ་སྐྱིད་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། ད་ངས་ལ་ང་ཚོ་མིས་བཟོས་པའི་སྡུག་བསྔལ་འདི་ཉུང་རུ་གཏོང་ཡ་ཅིག་དང་། དེའི་རྩ་བ་ཐུག་ས་དེ་དེང་དུས་ཀྱི་ཤེས་ཡོན་གཅིག་པོ་གིས་འདང་གི་མི་འདུག་ད་བྱམས་བརྩེ་དགོས་ཀྱི་ཡོད་རེད། མདོར་ན་གསུང་ཆོས་དངོས་གཞི་འགོ་མ་བཙུགས་ཀྱི་སྔོན་ནང་ཆོས་ངོ་སྤྲོད་ཀྱི་ནང་། ༸གོང་ས་༸སྐྱབས་མགོན་ཆེན་པོའི་མིའི་ལྷན་སྐྱེས་ཀྱི་ཡོན་ཏན་གོང་སྤེལ་དང་ཆོས་ལུགས་ཁག་མཐུན་སྒྲིལ། བོད་དོན་ལ་ཐུགས་འགན་བཞེས་སྟངས་ཀྱི་སྐོར་བཅས་བཀའ་ཕེབས་གནང་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། ཡང་ཕྱི་ཚེས་4་གསུང་ཆོས་ཉིན་གཉིས་པའི་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐའེ་ཝན་གྱི་ཆོས་ཞུ་བའི་ཁྲོད་ནས་བཤེས་གཉེན་བསྟེན་ཚུལ་སྐོར་དགོངས་སྐོར་བཀའ་འདྲི་ཞུས་པའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བླ་མ་མཚན་ཉིད་ཚང་བ་ཞིག་དགོས་གལ་ཆེ་བ་དང་། ཆོས་འབྲེལ་ཐོབ་པ་ཙམ་གྱིས་བླ་མ་སངས་རྒྱས་སུ་ལྟ་མི་དགོས་པ་མདོ་སྡེ་རྒྱན་དང་རྗེ་རིན་པོ་ཆེའི་ལམ་རིམ་ནང་གསལ་པོར་གསུངས་ཡོད་པ་བཀའ་གནང་ཞིང་། ཡང་གསང་སྔགས་བླ་མའི་སྐབས་མྱོང་བའི་ཐོག་ནས་དབང་བཞི་རྫོགས་པར་བསྐུར་མཁན་གྱི་བླ་མ་ཞིག་ཡིན་ན་བླ་མ་དེ་སངས་རྒྱས་ཡིན་པ་ཁྱབ་པ་ལས། བླ་མ་ཡིན་ན་སངས་རྒྱས་ཡིན་པས་མ་ཁྱབ་པ་སོགས་བཀའ་གནང་ཡོད་པ་རེད། ད་གསལ་པོ་བྱས་ཞུས་པ་ཡིན་ན། དཔེར་ན་ལམ་རིམ་ཁྲིད་ཆེན་ཁྲིད་ཡིག་མང་པོ་འདུག་ག་ཟེར་ལམ་རིམ་ཁྲིད་ཡིག་མང་པོ་ཅིག་ཨེ་ནི་མན་ངག་ལུགས་བྱས་ནས་ཁྲིད་ཡག་ཞིག་འདུག་ག་དེའི་དེ་དེ་འདྲའི་གི་རྒྱུ་མཚན་དེ་མཐའ་བཅད་ནས་གསུང་ཡག་ཅིག་ཕལ་ཆེར་མི་འདུག་ཁ་ཐུག་ཁ་ཐུག་ཁ་ཐུག་གི་ད་མ་བསྡུས་བསྡུས་བྱས་ནས་ཁྲིད་བཞག་པ་ཞིག་རེད་ཤག་ད་རྗེ་རིན་པོ་ཆེའི་ལམ་རིམ་ཆེན་མོ་འདྲ་པོ་ཆ་བཞག་ན་ཁོ་ཅིག་གཞུང་ཆེན་མོ་དང་མར་སྦྲགས་ནས་གསུང་གི་འདུག་ག་དཔེར་ན་བཤེས་གཉེན་དེ་ཚོས་གསུངས་པའི་ཁ་ཐུག་ལ་ཡང་སྔོན་ལ་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། དེ་ནས་བསྟེན་བྱེད་སློབ་མའི་མཚན་ཉིད། དེ་ཡིས་དེ་ཇི་ལྟར་བསྟེན་པའི་ཚུལ་བྱས་ནས་འདུག་སེ་གསུངས་ཡོང་གི་འདུག་ག་ང་ཚོ་ལམ་རིམ་ཁྲིད་ཆུང་ཆུང་དེ་ཚོའི་ནང་ལོགས་ལ་ཡང་དེ་འདྲའི་གི་ཞིབ་ཚགས་པོ་བྱས་ནས་གསུངས་མི་འདུག་ག་ངས་རྟག་པར་ཟེར་ཡ་དེ་རེད། རང་རྒྱུད་མ་དུལ་བར་གཞན་རྒྱུད་འདུལ། གཞན་རྒྱུད་འདུལ་བའི་གནས་མེད་པས། གཞན་རྒྱུད་བཏུལ་བར་འདོད་པ་དེ་ཐོག་མར་རང་གི་རྒྱུད་བཏུལ་བ་ཞིག་དགོས་སོ། རང་གི་རྒྱུད་འདུལ་ལུགས་དེ་ཡང་ངས་དེ་གི་ལབ་ཚར་རེད། གང་བྱུང་བྱུང་གི་སྒྲུབ་པ་བྱས་ནས་རྟོགས་པའི་ཡོན་ཏན་དུ་མིང་བཏགས་པ་རེ་ཡོད་པས་མི་ཕན་གྱིས། རྒྱལ་བའི་བསྟན་པ་སྤྱི་དང་མཐུན་པའི་རྒྱུད་འདུལ་ལུགས་ཤིག་དགོས་སོ། དེ་ནི་བསླབ་པ་རིན་པོ་ཆེ་གསུམ་དུ་ངེས་པས། ཨ་ནི་དུལ་བ་ལ་སོགས་པ་གསུམ་གསུངས་སོ་ཟེར་ནས་མདོ་སྡེ་རྒྱན་གྱི་ལུང་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་པ་ཟེར་ནས་འདུག་ཟེར་ནས་གསུངས་འདུག་ག་དེ་འདྲས་ཀྱི་ད་རང་གིས་ཐོབ་པའི་ཡོན་ཏན་གཞན་རྗེས་སུ་འཛིན་པའི་ཡོན་ཏན་ཟེར་ནས་འདུག་ཟེར་ནས་གསུངས་ཡོད་རེད། བྱས་ཙང་ད་བཤེས་གཉེན་ཆོས་10་ལྡན་ཅིག་དགོས་རེད་མ་གཏོགས་དེ་འདྲས་ཀྱི་ཆོས་10་ཚང་མེད་ན་བླ་བྲང་ཆེན་པོ་རེད། བླ་མ་གོ་ས་མཐོ་པོ་རེད་ཟེར་དུས་ཞེ་པོ་ཕན་ཡང་ཁྱོན་ནས་ཡོད་མ་རེད། བྱས་ཙང་། ཨེ་ནི་གཉིས་ནས་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་དགོས་རེད་ཟེར་གསུང་ཡག་འདི། ལམ་རིམ་འདི་སྔགས་བླ་མེད་ཀྱི་ཉམས་ལེན་བྱེད་མཁན་གྱི་སྔོན་འགྲོ་ལྟ་བུ་རེད། བྱས་ཙང་འདི་འདྲ་ཡིན་དུས་སྔགས་བླ་མེད་ཀྱི་ལམ་ཉམས་ལེན་བྱེད་དུས་ཙ་ནས་དགེ་བའི་བཤེས་གཉེན་རྡོ་རྗེ་སློབ་དཔོན་འདི་ལ་ཨེ་ནི་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་དགོས་རེད། དེ་ཡང་ཨེ་ནི་བླ་མེད་ཀྱི་དབང་བཞི་ཉམས་མྱོང་གི་ཐོག་ནས་བསྐུར་མཁན་གྱི་བླ་མ་ཡིན་ན་སངས་རྒྱས་ཡིན་པས་ཁྱབ་པ་རེད། ག་རེ་ཟེར་ལབ་ན་དབང་བཞི་པ་ངོ་སྤྲད་ཡོང་དུས་ཙ་ནས་ཟུང་འཇུག་ངོ་སྤྲད་དགོས་རེད། ཟུང་འཇུག་ཉམས་མྱོང་གི་ཐོག་ནས་ངོ་སྤྲད་མཁན་དེ་དེ་འདྲའི་གི་གང་ཟག་དེ་མི་སློབ་པའི་ཟུང་འཇུག་རྒྱུད་ལ་ལྡན་པ་ཞིག་དགོས་ཀྱི་རེད་པ། ཉམས་མྱོང་ཐོག་ནས་ངོ་སྤྲད་མཁན་དེ། ས་དེ་འདྲ་ཡིན་དུས་ཙ་ནས་སྔགས་ནས་བཤད་པའི་རྡོ་རྗེ་སློབ་དཔོན་དབང་བཞི་རྫོགས་པར་ཉམས་མྱོང་གི་ཐོག་ནས་བསྐུར་མཁན་གྱི་བླ་མ་ཡིན་ན་སངས་རྒྱས་ཡིན་པས་ཁྱབ་ཟེར་ཐུབ་ཆོག་གི་རེད། ད་འདི་ཕར་འདུག་སེ་མར་ལས་དང་པོ་པའི་གནས་སྐབས་ནས་མར་འདྲེན་ནས། འོ་ད་ཅིག་སོ་སོའི་ཆོས་ཞུ་བའི་བླ་མ་ཡོད་ཚད་དེ་ནི་སངས་རྒྱས་རེད། སངས་རྒྱས་ཡིན་པས་ཁྱབ་ཀྱི་རེད་གསུངས་ཞུ་ན་དེ་མ་ཁྱབ་ཟེར་རྒྱུ་རེད། ཨེ་ནི། ད་ཨེ་ནི་ང་རང་ཚོ་ལ་ཡ་ཅིག་གི་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་སྟོན་མཁན་དེ་ད་བླ་མ་ཆགས་བསྡད་ཡོད་རེད། འོ་ད་དེ་ཨེ་ནི་སངས་རྒྱས་རྐྱང་རྐྱང་མ་གཏོགས་བྱང་སེམས་ཚོགས་ལམ་པ་དང་བྱང་སེམས་མཐོང་ལམ་པ་དང་བྱང་སེམས་སྒོམ་ལམ་པ་དེ་འདྲ་སུ་གཅིག་མེད་ཟེར་བ་ཕྱིར་ད་ཁག་པོ་ཆགས་རེད། ཨེ་ནི་བླ་མ་ཞུ་གི་ནི་བླ་མ་ཞུ་གི་པས་ད་ག་ད་མི་བཤེས་གཉེན་མཚན་ཉིད་ཚང་དེ་འདྲའི་ཡོང་གི་རེད་བ། ང་རང་ཚོ་ད་ཕལ་ཆེར་སྐབས་གཉིས་པ་མ་རེད་པས། ད་སྐབས་གཉིས་པ་རེད། སྐབས་དང་པོ་རེད། ད་བྱང་སེམས་སྦྱོར་ལམ་པའི་ཡོངས་འཛིན་བཤད་པའི་ཁ་ཐུག་དེ་སྐབས་དང་པོ་རེད་པས། འོ་བྱས་ན་དེ་ནང་ལོགས་ལ་ཡ་ཨེ་ནི་བླ་མ་ཡིན་ན་སངས་རྒྱས་ཡིན་པས་ཁྱབ་པ་དེ་བཤད་ཡོད་མ་རེད། ས་དེ་འདྲ་རེད། ད་དེ་ཁོ་མན་ངག་ལུགས་བྱས་ཨེ་ནི་ཁ་ཐུག་ཁ་ཐུག་གི་ ད་བླ་མ་མཚན་ལྡན་གཅིག་གིས་ཨེ་ནི་སློབ་མ་ལ་ཡ་སྔགས་བླ་མེད་ཀྱི་ད་ལམ་ཉམས་ལེན་བྱེད་མཁན་གཅིག་གི་དབང་དུ་བྱས་ནས་བསྟན་བཞག་པ་ཅིག་རེད་ཤག་འདི་སྒྲ་ཇི་བཞིན་པ་ཁས་ལེན་དགོས་མ་རེད། རེད་དང་ཨ་ད་ག་རེད། རྗེ་རིན་པོ་ཆེ་ལམ་རིམ་ཆེན་མོ་དེ་ཞེ་པོ་ཅིག་ཨེ་ནི་དཔེར་ན་བཤེས་གཉེན་བསྟེན་ཚུལ་ཁ་ཐུག་དེ་འདི་གསུངས་འདུག་བ། ཨེ་ནི་བླ་མས་ཅི་ག་རེ་གསུངས་པ་འདི་ཅི་གསུང་བཀའ་བཞིན་སྒྲུབ་དགོས་རེད་པས་ལབ་ན། ཨེ་ནི་རྗེ་རིན་པོ་ཆེས་གསལ་པོ་ཞིག་གསུངས་ཡོད་རེད། བླ་མས་མར་བསྟན་བཞག་པའི་ནང་ལ། ཨེ་ནི་ཆོས་དང་མི་མཐུན་པ་བྱུང་གི་འདུག་ན། རེད་དང་། ཆོས་མ་ཡིན་པ་སྨྲ་ན་བཟློག་པར་བྱའོ། འདུལ་བའི་ལུང་དྲངས་ནས་གསུངས་འདུག་བ། ལམ་རིམ་ཆེན་མོའི་ནང་ལ། ཡང་འདིའི་གཞུག་གུ་དེ་མདོ་སྡེའི་ལུང་དྲངས་ནས་དགེ་བའི་ཕྱོགས་ལ་མཐུན་པར་སྤྱོད་ལ་མི་དགེ་བའི་ཕྱོགས་ལ་མི་མཐུན་པར་སྤྱོད་དོ། དེ་འདི་ནང་བཞིན་སྔགས་བླ་མེད་ཀྱི་བཤེས་གཉེན་བསྟེན་ཚུལ་སྐོར་དེ་བླ་མ་50་པའི་ནང་ལ་གསུངས་ཡོད་རེད། བླ་མ་50་པའི་ལུང་དྲངས་ནས་རིགས་པ་ཡིས་ནི་མི་ནུས་ན་མི་ནུས་ལ་ཚིག་གིས་སྦྱང་ཟེར་ནས་རྗེ་རིན་པོ་ཆེས་ལམ་རིམ་ཆེན་མོའི་ནང་དེ་གསུངས་འདུག་བ། དེ་ཆ་སྙོམས་པོ་ཞེ་དྲག་ཡོད་རེད། ས་ནམ་རྒྱུན་ད་ཅིག་གི་མན་ངག་ཟེར་ནས་ཅིག་གི་བསྡུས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 ་བྱས་ནས་གསུངས་བཞག་པ་རེད་ཟེར་དུས་ཁ་ཤས་ལ་ནི་ད་བླ་མ་ཡིན་ན་སངས་རྒྱས་ཡིན་པས་ཁྱབ་པ་ཟེར་ཏེ་གསུངས་པ་རེད། ཉི་ཧོང་གི་ཏཱ་ཀ་སུ་ཐེབས་རྩ་ཁང་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ཏཱ་ཀ་སུའི་གཟེངས་རྟགས་དེ་ཕུལ་འདུག་ཏཱ་ཀ་སུ་ཐེབས་རྩ་ཁང་འདི་ནི་ཉི་ཧོང་ནང་གི་སྨན་པ་གྲགས་ཅན་ཀ་ཙུ་ཡ་ཏཱ་ཀ་སུ་ལགས་ཀྱིས་བཙུགས་གནང་བ་ཞིག་ཡིན་པ་དང་། ཁོང་གི་ཐེབས་རྩ་ཁང་དེས་དུས་ཡུན་རིང་པོའི་རིང་དབུས་བོད་མིའི་སྒྲིག་འཛུགས་དང་བོད་ཕྲུག་ཚོའི་ཤེས་ཡོན་ཐད་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་པ་རེད། ཕྱི་ཟླ་10་པའི་ཚེས་4་ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ཏཱ་ཀ་སུ་གཟེངས་རྟགས་ཕུལ་བའི་མཛད་སྒོ་དེ་རྡ་ས་གངས་ཅན་སྐྱིད་གཤོངས་བཀའ་ཤག་གི་ཚོགས་ཁང་གསར་པའི་ནང་ཚུགས་ཤིང་། སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་གཟེངས་རྟགས་དེ་བོད་མིའི་སྒྲིག་འཛུགས་དང་སྲི་ཞུ་བ་ལས་བྱེད་ཡོངས་ལ་ཕུལ་བ་ཞིག་ཏུ་ངོས་འཛིན་གནང་གི་ཡོད་པ་གསུངས་འདུག་སྐུ་ཞབས་ཏཱ་ཀ་སུ་ལགས་ཀྱིས་བོད་དོན་སྤྱི་དང་ལྷག་པར་དུ་བོད་ཕྲུག་གི་ཤེས་ཡོན་ཐོག་རོགས་རམ་གནང་བར། རྒྱ་ནག་སྐམ་ས་ཆེན་པོ་ནས་ཁོང་གི་སར་ནད་དུག་བྱ་མཁན་ཉུང་དུ་སོང་མིན་ལ་མ་ལྟོས་པར་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་འདུག་ལ། ཁོང་ལྟ་བུ་ཆོད་སེམས་བརྟན་པོས་བོད་མིར་རྒྱབ་སྐྱོར་གནང་མཁན་མང་ཙམ་ཡོང་རྒྱུའི་རེ་འདུན་ཡང་གནང་ཡོད་པ་རེད། འདིའི་སྐོར་གནས་ཚུལ་རྒྱས་པ་རྡ་རམ་ས་ལ་ནས་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། ཉི་ཧོང་ཏཱ་ཀ་སུ་ཐེབས་རྩ་ནས་བོད་མིའི་རྩ་དོན་འཐབ་རྩོད་དང་ཤེས་ཡོན་ལ་རྒྱབ་སྐྱོར་མཚོན་ཆེད་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ཏཱ་ཀ་སུ་གཟེངས་རྟགས་འབུལ་བཞེས་གནང་སོང་། དེ་ཡང་ཕྱི་ལོ་2017་ཟླ་བ་10་པའི་ཚེས་4་ཉིན་གྱི་ཉིན་རྒྱབ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་གངས་སྐྱིད་བཀའ་ཤག་གི་ཚོགས་ཁང་གསར་པའི་ནང་དུ་བོད་དོན་རྒྱབ་སྐྱོར་བ་དང་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ལ་བོད་པའི་སློབ་ཕྲུག་ཚོའི་ཤེས་ཡོན་ཐོག་དཔལ་འབྱོར་གྱི་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཉི་ཧོང་ནས་ཡིན་པ་ཌོག་ཊར་ཏཱ་ཀ་སུ་ལགས་ཀྱིས་བོད་མིའི་རྩ་དོན་འཐབ་རྩོད་དང་ཤེས་ཡོན་ལ་རྒྱབ་སྐྱོར་མཚོན་ཆེད་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ཏཱ་ཀ་སུ་གཟེངས་རྟགས་འབུལ་བཞེས་གནང་སོང་། ཌོག་ཊར་ཏཱ་ཀ་སུ་ལགས་ཀྱིས་གཟེངས་རྟགས་འབུལ་དགོས་པའི་དམིགས་ཡུལ་དང་འབྲེལ་བའི་སྐོར་གསུངས་དོན་ལ། ロブサン・センゲ博士は、僕が一番尊敬している政治家です。 དེ་ཡང་ཁོང་གིས་ང་རང་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་བློ་བཟང་སེང་གེ་མཆོག་ལ་དགའ་མོས་ཆེན་པོ་ཡོད། བོད་མི་ཚོར་ཁོང་ལྟ་བུའི་འགོ་ཁྲིད་གཞོན་སྐྱེས་ཤིག་ཡོད་པ་དེ་ཡག་པོ་རེད། བོད་དང་ཉི་ཧོང་གཉིས་ལ་ཐུན་མོང་བའི་ཆ་མང་དག་ཞིག་ཡོད། དེར་བརྟེན་བོད་ལ་ཛ་དྲག་གི་གནས་སྟངས་ཡོད་པའི་སྐོར་གོ་སྐབས་ང་རང་གི་ནང་མིར་དཀའ་སྡུག་བྱུང་བ་ལྟ་བུའི་ཚོར་བ་ཡོང་གི་འདུག་འཐབ་རྩོད་ཀྱི་ཆེད་དུ་ཕྲུ་གུའི་ཤེས་ཡོན་དེ་གལ་ཆེན་པོ་རེད། དེ་སོང་ང་རང་གི་ལས་ཀའི་ཡོང་འབབ་ཐོག་ནས་བོད་མི་ཕྲུ་གུ་ཚོའི་ཤེས་ཡོན་ཐོག་མུ་མཐུད་རྒྱབ་སྐྱོར་ཞུ་ཡ་དང་སྲིད་སྐྱོང་བློ་བཟང་སེང་གེ་ལྟ་བུའི་བོད་རིགས་གཞོན་སྐྱེས་འགོ་ཁྲིད་ཐོན་པའི་རེ་བ་ཡོད་ཞེས་གསུངས་གནང་སོང་། དེ་ནས་སྲིད་སྐྱོང་མཆོག་གིས་ཌོག་ཊར་ཏཱ་ཀ་སུ་མཆོག་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཆེན་པོ་ཡོད་མཁན་ཞིག་དང་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཞིག་རེད། ཁོང་གིས་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ལ་རྒྱབ་སྐྱོར་མཚོན་ཆེད་གཟེངས་རྟགས་གནང་བ་འདིར་ཐུགས་རྗེ་ཆེ་ཞུ་ཡ་ཡིན་ཞེས་གསུངས་གནང་སོང་། ང་ད་ལྟ་སྲིད་སྐྱོང་ལས་ཐོག་ཆགས་ཡོད་དུས་སྐབས་ལ་གཞུང་འབྲེལ་སྐབས་ལ་ང་ལ་ཅིག་གཟེངས་རྟགས་དང་གསོལ་རས་དང་ག་རེ་རག་པ་ཡིན་ནའི་ཡང་ཨ་ནི་བཀའ་ཤག་ང་ཚོའི་ཁང་པའི་ནང་ལ་འགྲེམས་སྤེལ་བྱས་ནས་བཞག་ཡ་རེད་མ་གཏོགས་ང་སྒེར་ལ་ཆགས་ཀྱི་ཡོད་མ་རེད། དེ་ཡོང་དུས་གཞི་རྩའི་ད་ཁོ་རང་ང་སྒེར་མིང་ཅིག་བོས་ཡོང་གི་ཡོད་རེད་དེ། ང་ད་ལྟ་སྲིད་སྐྱོང་གི་འགན་འཁྱེར་བའི་ཐོག་ནས་ཨ་ནི་ཁོ་རང་གཟེངས་རྟགས་དེ་ཕུལ་ཡོང་དུས་གང་ལྟར་འདི་ང་ཚོ་བཀའ་ཤག་རང་གི་ལས་ཁུངས་དང་བོད་མི་སྒྲིག་འཛུགས་རང་གི་ཆགས་ཡོད་དུས་སྐབས་ལ་ངས་བོད་མི་སྒྲིག་འཛུགས་ལ་ཁོ་རང་གཟེངས་རྟགས་དེ་ཕུལ་བ་དེར་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཡང་སྲིད་སྐྱོང་མཆོག་གིས་ད་རེས་ཌོག་ཊར་ཏཱ་ཀ་སུ་མཆོག་ཆེད་དུ་མངགས་ནས་བཞུགས་སྒར་རྡ་རམ་ས་ལར་ཕེབས་པར་ཐུགས་རྗེ་ཆེ་ཞུ་ཡ་དང་སྦྲགས་མ་འོངས་པར་ཡང་མུ་མཐུད་བོད་དོན་ཐོག་རྒྱབ་སྐྱོར་གནང་རོགས་ཞེས་འབོད་སྐུལ་འདི་ལྟར་གནང་སོང་། ཞེས་ཨ་ནི་ཁོ་རང་ང་ཨ་ནི་བོད་དོན་ཧ་ལས་པའི་རྒྱབ་སྐྱོར་ཡོད། ད་ག་རང་ཆེད་དུ་དེ་བཅར་བ་ཡིན། འདི་ནས་ཕར་ཕེབས་ཚར་བའི་གཞུག་ལ་མུ་མཐུད་ནས་རྒྱབ་སྐྱོར་གནང་གི་ཡིན་ཟེར་ད་ལྟ་གསུངས་པ་ནང་བཞིན་ཁོང་ལྟ་བུ་ཨ་ནི་ཉི་ཧོང་ནང་ལ་མི་སྣ་ག་ཚོད་མང་བ་ཡིན་ནའི་ཡང་དགའ་བསུ་ཞུ་ཡ་ཡིན། ཁོ་རང་གིས་ད་རོགས་པ་ངོ་ཤེས་པ་འདི་གའི་ཚང་མ་ལ་ཡིན་ནའི་བོད་དོན་སྐོར་ནས་གསུང་རོགས་གནང་། ཨ་ནི་རྒྱབ་སྐྱོར་ཡིན་ནའི་གང་ཐུབ་ཅི་ཐུབ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐེངས་འདིའི་གཟེངས་རྟགས་དང་མཉམ་དུ་ཨ་རིའི་ཌོ་ལར་འབུམ་གཅིག་ཙམ་ཡོད་པ་དེ་ཡང་ཤེས་རིག་ལས་ཁུངས་ལ་ཤེས་ཡོན་ཆེད་དུ་གཏོང་རྒྱུ་ཡིན་ཅེས་སྲིད་སྐྱོང་མཆོག་གིས་གསུངས་གནང་སོང་། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྔོན་འཆར་ལྟར་ན་འདི་ལོ་ཕྱི་ཟླ་11པའི་ནང་ཉི་ཧོང་དུ་ཆིབས་བསྒྱུར་སྐྱོང་གནང་མཛད་རྒྱུའི་མཛད་འཆར་ཡོད་ན་ཡང་། སྐུའི་བླ་སྨན་པ་རྣམ་པས་སྐུ་ངལ་གསོ་དགོས་པའི་གསོལ་འདེབས་ཞུས་པ་བཞིན། ཉི་ཧོང་གི་ཆིབས་བསྒྱུར་ཕྱིར་བཤོལ་གནང་རྒྱུ་ཡིན་པ་ཉི་ཧོང་གི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱིས་གསལ་བསྒྲགས་གནང་འདུག །༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གཞི་རྩའི་སྐུ་ཁམས་གསལ་ཐང་ཡོད་པ་སྐུའི་བླ་སྨན་པ་རྣམ་པས་གསུང་བཞིན་ཡོད་ཀྱང་། ད་ཆ་དགུང་གྲངས་82ཙམ་ལ་ཕེབས་ཟིན་པའི་སྐུ་ནའི་བབ་དང་བསྟུན། ཆིབས་བསྒྱུར་ལ་སོགས་པའི་མཛད་འཕྲིན་ཁག་ཉུང་འཕྲིའི་ཐོག་སྐུ་ངལ་མང་ཙམ་གསོ་དགོས་པ་ཡང་ནས་ཡང་དུ་གསོལ་འདེབས་ཞུ་བཞིན་ཡོད་ལ། འདི་ལོ་ཕྱི་ཟླ་8པའི་ཨ་ཧྥེ་རི་ཁའི་ཡུལ་གྲུ་སྦོ་ཚ་ཝ་ན་དང་། ཕྱི་ཟླ་10པའི་ཨ་མི་རི་ཀ་དང་ཁེ་ན་ཌའི་ཆིབས་བསྒྱུར། ཕྱི་ཟླ་11པའི་ནང་གི་ཉི་ཧོང་གི་ཆིབས་བསྒྱུར་བཅས་ཕྱིར་བཤོལ་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་དབུས་སྨན་རྩིས་ཁང་གི་ལུས་སེམས་སྲོག་གི་ཚན་པས་གོ་སྒྲིག་གནང་སྟེ། བཞུགས་སྒར་རྡ་རམ་ས་ལར་བོད་སྨན་གསོ་རིག་གི་སྨན་པ་དང་མཁས་དབང་། ནང་དོན་རིག་པའི་མཁས་དབང་དང་། དེ་བཞིན་ཕྱི་རྒྱལ་སེམས་ཁམས་རིག་པའི་མཁས་དབང་སོགས་འདུས་པའི་ལུས་སེམས་སྲོག་གི་བརྗོད་གཞིའི་ཐད་ཀྱི་ལྷན་ཚོགས་ཤིག་སྐོང་ཚོགས་གནང་འདུག །རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། བཙན་བྱོལ་བོད་མིའི་ལྟེ་གནས་རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་སྨན་རྩིས་ཁང་ལུས་སེམས་སྲོག་གི་སྡེ་ཚན་ནས་གོ་སྒྲིག་གནང་སྟེ། ནམ་རྒྱུན་ཕྱི་ལུགས་གསོ་རིག་གི་ཚན་རིག་པ་དང་བོད་སྨན་དང་ནང་ཆོས་མཁས་པ་སོགས་ཀྱི་བར་བགྲོ་གླེང་གོ་བསྡུར་གནང་བཞིན་པ་ལྟར། ལུས་སེམས་སྲོག་གི་བགྲོ་གླེང་ཐེངས་ལྔ་པ་བཞུགས་སྒར་སྨན་རྩིས་ཁང་དུ། ད་ལན་སྤྱི་ཚེས་4ནས་ཉི་མ་གསུམ་གྱི་རིང་གནང་བཞིན་པ་གི་སྟེང་། གཙོ་ཆེར་བོད་ཀྱི་ནང་ཆོས་དང་སྨན་རྩིས་མཁས་པ། ཕྱི་རྒྱལ་ཡུལ་གྲུ་ཁག་གི་ཆེད་ལས་ཚན་རིག་པ་སོགས་ཀྱིས། སེམས་ནད་བཅོས་ཐབས་ཀྱི་སྐོར་བགྲོ་གླེང་གོ་བསྡུར་གནང་རྒྱུ་ཡིན་པ་བཅས། ལུས་སེམས་སྲོག་གི་འགན་འཛིན་དགེ་བཤེས་བསྟན་པ་བཀྲ་ཤིས་ནས་ངོ་སྤྲོད་གནང་རྒྱུར། དཀའ་ངལ་དེ་ཚོ་སེལ་ཐབས་སུ་ཉམས་མྱོང་རིམ་བསགས་ཀྱིས་ལག་བཅངས་ཀྱི་རང་བཞིན་ལྡན་པའི་བདེན་པ་གང་མང་ཞིག་འཛམ་གླིང་འདིའི་སྟེང་བསྐྲུན་ཡོད་པ་རེད། དེ་རིང་ཡང་ང་ཚོས་སྔར་གྱི་དཔྱོད་ལྡན་ཉམས་མྱོང་ལྡན་པ་དག་གི་ཤེས་བཞག་གི་ལག་བཅངས་དེ་དག་གཞི་རྩར་བཟུང་ནས་བགྲོ་གླེང་བྱ་རྒྱུ་ཡིན་དུས། རིག་གཞུང་དེ་ཚོའི་ནང་སེམས་ཁམས་ལ་ལྟ་སྟངས་མི་འདྲ་བ་དང་། སེམས་ནད་ལ་ལྟ་སྟངས་མི་འདྲ་བ། སེམས་ནད་ཀྱི་རྒྱུ་རྐྱེན་ལ་ལྟ་སྟངས་མི་འདྲ་བ། སེམས་ནད་བཅོས་ཐབས་ལ་ལྟ་སྟངས་མི་འདྲ་བ། སེམས་ནད་སྔོན་འགོག་གི་ཐབས་ཇུས་ལ་ལྟ་སྟངས་མི་འདྲ་བ་ཏན་ཏན་ཡོད་པ་རེད། ལྟ་ཚུལ་མི་འདྲ་བ་གང་ཡོད་པ་རྣམས་གླེང་སྟེགས་གཅིག་ལ་སྤུངས་ནས་ལྟ་ཚུལ་བརྗེ་རེས་དང་བགྲོ་གླེང་གནང་རྒྱུ་ཡིན་སྟབས། ཉིན་གསུམ་གྱི་བགྲོ་གླེང་རིང་། སེམས་ནད་གང་ནས་འབྱུང་བའི་རྒྱུ་རྐྱེན་གང་ཡིན་གང་དང་གང་ཡིན་པ་དང་། རྒྱུ་རྐྱེན་དེ་ཚོ་མ་འོངས་པར་སྔོན་འགོག་བྱེད་པའི་ཐབས་ལམ་གང་དང་གང་ཡོད་གསལ་རྟོགས་ཐུབ་པའི་རེ་བ་ཆེན་པོ་ཡོད་ལ། དེ་ནས་སྐུ་མགྲོན་གཙོ་བོ་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ནས། སྨན་རྩིས་ཁང་ནས་བཏོན་པའི་ལུས་སེམས་སྲོག་གི་བགྲོ་གླེང་ཁག་ཡིག་ཐོག་ཕབ་པ་གི་དེབ་དང་། དེ་མིན་སྙིང་ནད་དང་རྩ་ནད་མོ་ནད་དང་པགས་ནད་སོགས་སྔོན་འགོག་རྒྱུན་ཤེས་ཀྱི་དེབ་བདུན་དབུ་འབྱེད་གནང་སྟེ། ལམ་སྟོན་གསུང་བཤད་གནང་རྒྱུར། དཔེར་ན་ང་ཚོའི་ནང་ལོགས་ལ་ད་ད་ལྟ་སེམས་ཁམས་མ་བདེ་བའི་གི་འོག་ནས་དེ་ཚོ་ལ་ད་ཅིག་དགོས་ངེས་སྨན་གྱི་མཐུན་འགྱུར་ད་50%སྦྱར་བསྡད་པའི་གི་གྲངས་འབོར་དེ་མི་330ཙམ་ཅིག་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡོད་བསྡད་པ་ཅིག་ཆགས་བསྡད་ཤག་བྱས་ཙང་འདི་ལབ་དུས་ག་ལ་ང་རང་ཚོ་གི་སྤྱི་ཚོགས་ཀྱི་གྲངས་འབོར། ང་རང་ཚོ་གི་མི་འབོར། ལྷག་དོན་དུ་ཐུན་མོང་མ་ཡིན་པའི་གི་ཨ་ནི་ནང་པའི་གི་ལྟ་གྲུབ་དང་ནང་ཆོས་ཡོད་བསྡད་པའི་དེ་འདྲའི་ཅིག་གི་སྤྱི་ཚོགས་བྱིན་གྱིས་བརླབས་བསྡད་ཀྱི་སྤྱི་ཚོགས་ཅིག་གི་ནང་ལོགས་ལ་ཡིན་པ་ན་གྲངས་ཀ་འདི་འདྲའི་ཅིག་ཡོང་བསྡད་དུས་ག་ལ་དེ་ཡང་བློ་འཚབ་སྐྱེ་དགོས་ཡ་ཅིག་དང་དེ་ཡང་ཅིག་གཟབ་གཟབ་བྱེད་དགོས་ཡ་གི་གནས་སྟངས་ཅིག་རང་བཞིན་གྱི་ངོས་འཛིན་དེ་ཆགས་བསྡད་ཀྱི་ཡོད་ས་རེད། བྱས་ཙང་འདི་འདྲའི་ཡིན་དུས་ག་ལ་འདིའི་གི་ཐད་ལ་ད་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་ཉེ་བའི་ཆ་ནས་ད་ལྟའི་ང་རང་ཚོ་གི་ད་ལྟ་དེ་དེབ་པར་སྐྲུན་ཞུས་བཞག་པ་དེ་ག་རང་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་འདུག་སེ་འཁོད་བསྡད་ཡོད་པ་དེ་ག་རང་རེད། དེ་དང་སྤྲོས་པའི་དེ་དང་འབྲེལ་བའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གནང་བཞག་པ་དེ་ཚོ་ང་ཚོ་གི་ད་སྤྱི་ཚོགས་ནང་ལ་མར་ལག་བསྟར་ག་འདྲས་སེ་ཡོང་དགོས་ས་རེད། དངོས་སུ་ཨ་ནི་ཅིག་གི་ལམ་སྟོན་གནང་མཁན་དང་སློབ་ཁྲིད་གནང་མཁན་གྱི་ཨ་ནི་དེ་ཚོ་དེ་གི་ཐོག་ལ་ཨ་ནི་དགོངས་པ་བཞེས་ཕྱོགས་ག་འདྲས་བཞེས་དགོས་ས་དེ་ཚོ་ལམ་སྟོན་དེ་ཚོ་གཞི་འཛིན་པའི་ཐོག་ནས་དེ་སྔ་ནས་ད་ན་རིམ་བྱས་ནས་བཀའ་སློབ་ལམ་སྟོན་མང་པོ་ཞིག་ཕེབས་བསྡད་ཡོད་རེད། དེ་ཚོ་ཚང་མ་ཐོག་ལ་དཔྱད་ཞིབ་གནང་ཡ་དང་དེ་ཚོ་སྒང་ལ་ང་ཚོས་ཀྱི་ག་འདྲས་བྱས་ནས་གོམ་པ་མ་སོང་ན་རྒྱབ། བགྲོ་གླེང་ཚོགས་འདུ་དེ་ལ་གསུང་བཤད་གནང་མཁན་གྱི་མཁས་དབང་བརྒྱད་དང་། ཚོགས་ཞུགས་མི་སྣ་དང་སྨན་པ་དང་སློབ་ཕྲུག་སོགས་མི་གྲངས་200བརྒལ་བ་ལྷན་ཞུགས་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། སྐུའི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་དེང་སྐབས་བཞུགས་སྒར་རྡ་རམ་ས་ལར་ཕེབས་བཞུགས་གནང་བཞིན་ཡོད་པ་དང་། ཕྱི་ཟླ་10པའི་ཚེས་3ཉིན། སྲིད་སྐྱོང་བློ་བཟང་སེང་གེ་ལགས་དབུ་བཞུགས་ཐོག་བཀའ་བློན་རྣམ་པ་ལྷན་འཛོམས་གནང་འདུག་ཅིང་། སྐབས་དེར་བཀའ་ཟུར་རྒྱ་ལོ་དོན་གྲུབ་མཆོག་གིས་བོད་ནང་གི་དངོས་ཡོད་གནས་ཚུལ་དང་རྒྱ་དཀར་ནག་གཉིས་ཀྱི་གནས་ཚུལ་སོགས་གླེང་མོལ་གནང་ཡོད་པ་དབུས་བོད་མིའི་སྒྲིག་འཛུགས་ཀྱིས་གནས་ཚུལ་སྤེལ་འདུག་བཀའ་ཟུར་རྒྱ་ལོ་དོན་གྲུབ་མཆོག་གིས་བོད་མི་མང་གི་ཕྱག་ལས་གནང་སྟངས་སོགས་ལ་གཞིགས་ན། ཉིན་གཅིག་བཀྲ་ཤིས་ལོ་ལེགས་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནང་ཞབས་སོར་འཁོད་ཐུབ་པ་དང་། གཞིས་བྱེས་བོད་མི་མཉམ་འཛོམས་ཡོང་བ་ཞིག་གཟིགས་ཀྱི་འདུག་ཅེས་བཀའ་གནང་འདུག་པར་མ་ཟད། སྲིད་སྐྱོང་དབུས་པའི་བཀའ་བློན་རྣམ་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བར་གནང་བའི་ཕྱག་ལས་ཁག་ལ་ནོར་འཁྲུལ་གཅིག་ཀྱང་མེད་པ་དང་། ཕྱི་ལོ་1954་ནས་59་བར་དང་། དེ་ནས་ཕྱི་ལོ་1959་ལོར་རྒྱ་གར་དུ་ཆིབས་བསྒྱུར་གནང་ནས་ད་བར་ཕྱག་ལས་ཧ་ལས་པའི་བརྟན་པོ་དང་ཟབ་མོ་གནང་སྟབས་བཀའ་དྲིན་ཆེན་པོ་ཡིན་པ་དགོངས་ཀྱི་ཡོད་པ་བཀའ་གནང་ཞིང་། མ་འོངས་པར་བོད་དོན་སླད་བཀའ་ཤག་གི་ངོས་ནས་བོད་རྒྱ་འབྲེལ་མོལ་གནང་ཕྱོགས་དང་། ཡང་རྒྱ་གར་གཞུང་དང་འབྲེལ་བ་གནང་ཕྱོགས་སོགས་ཕྱག་ལས་གང་གནང་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་མཐུན་པའི་ཐོག་གནང་དགོས་གལ་ཆེ་བའི་སྐོར་བཀའ་སློབ་གནང་འདུག། ལྷག་པར་དུ་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་གིས་བོད་མིའི་དཀའ་རྙོག་ཁག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་བཞུགས་རིང་སེལ་ཐུབ་པ་བྱ་རྒྱུ་ནི་ཧ་ཅང་གལ་ཆེན་པོ་ཡིན་པ་བཀའ་གནང་ཡོད་པ་རེད། ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཀའ་ཟུར་རྒྱ་ལོ་དོན་གྲུབ་མཆོག་ནས་སྐུ་ཚེ་ཧྲིལ་པོའི་རིང་བོད་དོན་ཐད་ཕྱག་ལས་ཧ་ལས་པའི་ཆེན་པོ་གནང་བར་ཐུགས་རྗེ་ཆེ་ཞུས་གནང་བ་དང་སྦྲགས། ད་རེས་དམིགས་བསལ་བཀའ་བློན་རྣམ་པར་བཀའ་སློབ་གནང་བ་དེ་མཚུངས་མ་འོངས་པར་ཡང་གནང་སྐྱོང་ཡོང་བའི་རེ་འདུན་བཏོན་གནང་འདུག། ཧིན་རྡུའི་སྐར་རྩིས་གཞིར་བཟུང་གིས་ཟླ་བ་བདུན་པའི་ཚེས་1་ནས་10་བར་ལོ་ལྟར་རྒྱ་གར་དང་བལ་ཡུལ་སོགས་ཧིན་རྡུའི་ཡུལ་གྲུ་ཁག་གི་ནང་ཧིན་རྡུའི་ལྷ་མོ་དུར་ག་གསོལ་མཆོད་བྱེད་སྲོལ་ཡོད་ཅིང་། ཚེས་1་ནས་9་བར་ལྷ་མོ་དུར་ག་གསོལ་མཆོད་བྱེད་ཆེད། ཚེས་10་ཉིན་དཱ་ཤེ་ར་ཞེས་དགའ་སྟོན་བྱེད་པའི་ཉིན་མོ་དེ་ཡིན་པ་དང་། ཉིན་དེར་དུད་འགྲོ་སེམས་ཅན་སྟོང་ཚོ་མང་པོ་དམར་མཆོད་བྱེད་ཀྱི་ཡོད་ཅིང་། ཕྱི་ནང་དུད་འགྲོའི་སྲུང་སྐྱོབ་ཚོགས་པ་མང་པོས་དེར་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་ཡོད་པ་རེད། བལ་ཡུལ་ནང་གནས་སྡོད་བོད་མི་ཁག་ཅིག་གིས་དཱ་ཤེ་རའི་དུས་ཆེན་ཉིན་ར་ལུག་སེམས་ཅན་མང་པོ་ཞིག་ཚེ་ཐར་བཏང་བའི་བྱ་འགུལ་ཞིག་སྤེལ་བཞིན་ཡོད་འདུག། འདིའི་སྐོར་བལ་ཡུལ་ནས་ཚེ་བརྟན་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། བལ་ཡུལ་གྱི་ཧིན་རྡུའི་དུས་ཆེན་ཆེ་ཤོས་ཟླ་སེང་གི་སྐབས་ལ་སེམས་ཅན་མང་པོ་དམར་མཆོད་བཏང་སྲོལ་ཡོད་ན་ཡང་། བོད་མི་ཁག་ཅིག་གིས་ར་ལུག་མང་པོ་སྲོག་བླུ་ཚེ་ཐར་བཏང་གི་ཡོད་པ་རེད་འདུག། ཀཏ་མན་ཌུའི་ནང་གཏན་བཞུགས་གཉའ་ནང་བསྟན་འཛིན་རྣམ་དག་ལགས་ཀྱིས་སྣེ་ཁྲིད་ནས། ལས་འགུལ་དེ་འདྲ་ཞིག་ཕྱི་ལོ་2011་ནས་ལོ་ལྟར་སྤེལ་བཞིན་ཡོད་པ་ལྟར། འདི་ལོ་ཡང་ར་ལུག་མང་པོ་ཞིག་མུས་ཏང་གི་སྡོམ་པ་ས་གནས་སུ་ཚེ་ཐར་བཏང་འདུག། དེའི་སྐོར་ཁོང་ཀཏ་མན་ཌུར་ཚུར་འབྱོར་སྐབས་འདི་གའི་གསར་འགོད་པར་བརྙན་པར་དང་བཅས་ངོ་སྤྲོད་གནང་སོང་། ང་ཚོ་འདི་ནས་ཡར་འགྲོ་དུས་མི་ལྔ་ཡོད་ད་ལོ། ཨ་ནི་ར་162་བྱས། ཨ་ནི་ལུག་77་འདུག་སེ་བཏང་ཡོད། འདི་ལོ་ཟླ་སེང་གི་དུས་ཆེན་དེ་ཕྱི་ཟླ་9་པའི་ཚེས་21་ནས་འགོ་འཛུགས་ཀྱིས་ཁ་སང་10་པའི་ཚེས་2་བར་འཁེལ་ཡོད་པ་དང་། དུས་ཡུན་འདིའི་རིང་ལ་མ་ཧེ་ར་དང་ལུག་མང་པོ་བསད་ནས་དམར་མཆོད་བཏང་སྲོལ་ཡོད་པ་དང་། སྟབས་བསྟུན་ནས་བོད་མི་ཚོས་སྨོན་ལམ་དང་མ་ཎི་གསོག་སྒྲུབ་ལ་སོགས་པ་བྱེད་ཀྱི་ཡོད་པ་དང་། ཁག་ཅིག་གིས་སྲོག་བླུ་བཏང་གི་ཡོད་པ་རེད་འདུག། ད་ཁོ་རང་ཚོ་གི་དམིགས་ཡུལ་འདི་རེད། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་ཡ་དང་། ཨ་ནི་འཛམ་གླིང་ཞི་བདེ་ཆེད་དུ་གི་རེད་བ། ཟླ་སེང་ལ་ད་ལྟ་འདི་ག་རེ་ཟེར་ན། དེ་ནེ་པ་ལི་ད་ར་ལུག་མང་པོ་ཅིག་བསད་བསྡད་དུས་སྐབས་སུ་ལ་འདིའི་སྲོག་སྐྱབས་པའི་ཆེད་དུ་ག་ལ་ནི་ཡ་འཛམ་བཟུང་འདི་བའི་སྤྲོ་འདི་ཡ་བཞག་བསྡད་གི་རེད། སྲོག་བླུའི་ལས་འགུལ་འདི་བོད་མི་མཚམས་བདག་མགོན་པོ་ལགས་ཞུ་བ་ཞིག་གིས་ལོ་མང་པོའི་གོང་ལ་སྤེལ་བ་ཞིག་ཡིན་པ་དེ། 2011་ནས་བཟུང་བསྟན་འཛིན་རྣམ་དག་ལགས་ཀྱིས་མཇུག་སྐྱོང་གནང་བ་ཞིག་རེད་འདུག། ང་ཚོ་ལོ་སླེབས་སོང་། ད་ཞེ་དྲག་འགྲོ་ཐུབ་མི་འདུག། ཁྱེད་རང་ལོ་ཁ་ཤས་བྱེད་རོགས་བྱེད་ད་ལབ་སོང་། ཨ་ནི་ཁ་སང་ངས་བྱས་བྱས་ནས་ཨ་ནི་ལོ་4་ཆགས་སོང་། ད་བཤད་མཁན་འདི་མིང་ལ་མཚམས་བདག་མགོན་པོ་ལབ་ཀྱི་རེད། ཨ་ནི་ད་ང་འདི་ལོ་4་ཚར་སོང་ད། ད་ང་འདི་འདྲ་བྱས་ཚར་ཡིན་ད་ཟེར་ལབ་ཡིན་ད། ཨ་ནི་ཡང་དེ་ད་ཁྱེད་རང་གང་ཐུབ་ཐུབ་མུ་མཐུད་ནས་བྱེད་རོགས་བྱེད་ལབ་སོང་། ཨ་ནི་ད་ཉིན་ཁོ་རང་གཤེགས་པ་རེད། འགྲོ་གྲོན་ཆེན་པོ་ཡོད་པའི་ལས་འགུལ་འདི་ལ་བོད་མི་སེར་སྐྱ་སྒེར་དང་ཚོགས་པ་འདྲ་མིན་ཞིག་གིས་ཞལ་འདེབས་གནང་ནས་མཉམ་ཞུགས་བྱེད་བཞིན་པ་ལྟར། འདི་ལོ་ཡང་རིན་པོ་ཆེ་བཙུན་དགོན་སྒེར་དང་ཚོགས་པ་འདྲ་མིན་གྱིས་ཞལ་འདེབས་གནང་འདུག། ང་ཚོ་འགྲོ་སོང་འགྲོ་ཡས་དེ་ད་འབུམ་36་ཙམ་འགྲོ་སོང་། བསྡུ་དགོས་དངུལ་བསྡུ་རྒྱུ་དེ་37་དེ་ཟ་ཟ་ཞིག་འདུག། ལོ་སྔོན་མ་ཚོའི་ནང་ར་ལུག་400་ལས་ལྷག་ག་ཚེ་ཐར་བཏང་ཐུབ་ཡོད་ན་ཡང་། ད་ལོ་དེ་ལྟར་བྱེད་མ་ཐུབ་པའི་རྒྱུ་མཚན་ཁོང་གིས་གསལ་བཤད་འདི་ལྟར་གནང་གི་འདུག། ད་ལན་ང་ཚོ་ཞལ་འདེབས་དེ་ཕོན་ཆེན་པོ་ཞིག་རག་ཡོད་རེད་དེ། ཡིན་ནའི་སེམས་ཅན་དེ་ཁ་གྲངས་ཉུང་ཉུང་རེད། ག་རེ་ཟེར་ན་འདི་ར་འདི་གོང་ཆེན་པོ་ཞིག་ཤོར་སོང་། བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནས་ཚེ་བརྟན་ཡིན། གཟའ་ཕུར་བུའི་ཉིན་རྒྱང་སྲིང་ཞུ་རྒྱུའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་སངས་རྒྱས་རྡོ་རྗེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་ཕྱོགས་སྒྲིག་ཞུས་པ་དེ་གཟིགས་རོགས་གནང་། གོང་ས་མཆོག་གིས་ཕྱི་ལོ་2009་ལོར་བོད་རིགས་སློབ་ཕྲུག་རྣམས་ལ་ནང་ཆོས་ངོ་སྤྲོད་སྐབས། ང་ཚོ་བོད་མི་རིགས་དེ་རང་དབང་དང་བྲལ་ནས་འདི་འདྲ་གི་གནས་སྟངས་སྐྱོ་པོ་ཅིག་ཆགས་དགོས་ཡ་གི་རྒྱུ་མཚན་གཅིག་དེ། འདས་པའི་མི་རབས་ཁ་ཤས་ནང་ལ་ཡ་འཛམ་བུ་གླིང་གི་དེང་དུས་ཀྱི་ཤེས་ཡོན་ལ་སློབ་སྦྱོང་དང་དོ་སྣང་མ་སྤྲད་པའི་རྐྱེན་གྱིས་བྱུང་བ་རེད་ཅེས་བཀའ་སློབ་འདི་འདྲ་ཞིག་གནང་ཡོད་རེད། ང་ཚོ་བོད་རང་དབང་བྲལ། ཨ་ནི་སྐྱོ་པོ་ཞེ་པོ་ཅིག་ཆགས་ཡ་དེ། ང་ཚོ་བོད་པ་ད་མི་རབས་ཁ་ཤས་ཀྱི་གོང་ནས་འཛམ་བུ་གླིང་གི་དེང་དུས་ཀྱི་ཤེས་ཡོན་གྱིས་ཕོངས། དེང་དུས་ཀྱི་ཤེས་ཡོན་ལ་དོ་སྣང་མ་བྱས་པ་བྱས། དེ་འདྲས་ཀྱི་རྐྱེན་པས་ རང་གི་ཆབ་སྲིད་སྐྱོང་ཡག་འདི་ཚགས་ཚུད་པོ་ཞིག་མ་བྱུང་བའི་རྐྱེན་གྱིས་ཨ་ནི་ང་ཚོ་རྐྱེན་ངན་འདི་འཕྲད་པ་རེད། ཚང་མ་ལ་རྒྱ་མིས་བྱས་སོང་བྱས་ནས་བཤད་ཡག་ཡོད་མ་རེད། རྒྱ་མི་གུང་ཁྲན་བྱས་སོང་བཤད་ཡག་ཡོད་མ་རེད། སོ་སོའི་ངོས་ནས་ཚགས་ཚུད་པོ་མ་བྱས་པ་བྱས་བྱས་ཨ་ནི་ད་རྐྱེན་ངན་འདི་བྱུང་བ་རེད། ས་འདི་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོས་སློབ་གྲྭ་བཙུགས་ཡག་འདི་སྤུ་གུ་ཚོ་ཆོས་ཕྱོགས་ཀྱི་སློབ་སྦྱོང་བྱས་ནས་ད་གིན་ལབ་པ་ནང་བཞིན་ཚང་མ་ལ་དཔེ་དགེ་བཤེས་བཞག་ཡག་སོགས་འདི་འདྲའི་དོན་དག་ལ་བཙུགས་པ་རེད་ཟེར་ན་འདི་མ་རེད། དེ་ཡང་གལ་ཆེན་པོ་རེད། མི་གཅིག་ཡིན་པ་དང་། དེའི་ནང་ནས་བོད་པ་ཅིག་ཡིན་པའི་ཆ་ནས། གང་ལྟར་ནང་ཆོས་ལ་དད་པ་ནི་ཡོད་པ་རེད། ནང་ཆོས་ཀྱི་སྤྱི་ཚོགས་ཤིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ནང་ཆོས་ཤེས་དགོས་ཀྱི་འདུག་ཟེར་འདི་ཟེར་གྱི་ཡོད་རེད། དེ་གཅིག་པོ་གིས་འདང་གི་མེད་བསྡད་པ་གསལ་པོ་ཞེ་དྲག་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་ཆབ་སྲིད་ཀྱི་ཅིག་སློབ་གསོ་སྤྲོད་ཡག་བོད་ཀྱི་རྩ་དོན་གནས་སྟངས་ག་འདྲ་ཅིག་སྒང་ལ་སླེབས་བསྡད་ཡོད་པ། དེའི་ཅིག་དཀའ་ངལ་སེལ་ཐབས་ག་འདྲ་བྱེད་དགོས་ཀྱི་ཡོད་པ། དེ་ཚོའི་གྲས་ཅིག་གཙོ་བོ་དགེ་རྒན་ཚོས་ལམ་སྟོན་འོ་ཟེར་བ་རེད། ད་ག་འདྲ་གླེང་ཡ་གླེང་གཞི་རུ་ཡར་བླངས་ནས་ཨ་ནི་བགྲོ་གླེང་བྱེད་ཡ་བཟོ་འདྲ་དེ་འདྲའི་ཕལ་ཆེར་ངེས་པར་དུ་དགོས་ཡ་རེད་ཤག་ཡང་གོང་ས་མཆོག་གིས་ཁྱེད་རང་ཚོ་གཞོན་སྐྱེས་ཚོས་བོད་བསྟན་སྲིད་ཀྱི་ཆེད་དུ་འགན་ཁུར་བླང་གི་ཡོད་རེད་ལ། བླང་དགོས་ཡ་ཞིག་ཀྱང་རེད་ཅེས་བཀའ་སློབ་འདི་འདྲ་ཞིག་གནང་ཡོད་རེད། དེ་ལྟ་བུ་ཕྱོགས་མཐའ་མང་པོ་ཞིག་འཛོམས་བསྡད་ཡོད་རེད་པ། ད་ཁྱེད་རང་ཚོ་མང་པོ་ཞིག་གཞོན་པ་རེད། གང་ལྟར་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་ཁྱེད་རང་ཚོས་སེམས་ཁུར་བླང་གི་ཡོད་རེད་ལ། སེམས་ཁུར་བླང་དགོས་ཡ་རེད། བོད་ནང་ལ་མི་ཚོ་དཀའ་ལས་ག་རེ་བརྒྱབ་ཡོད་རེད། ང་ཚོ་དེ་རང་དབང་ལུང་པའི་ནང་སླེབས་བསྡད་ཡོད་རེད། ཕ་གིར་རང་དབང་མེད་དུས་ཙང་ནས་ད་སོ་སོ་སྲོག་འབེན་བཙུགས་ནས་དཀའ་ལས་རྒྱབ་དགོས་བཟོ་ཅིག་རེད། ང་ཚོ་དེ་རང་དབང་ལུང་པའི་ནང་ལོགས་ལ་ཡ་གཏམ་བརྗོད་སྨྲ་བརྗོད་རང་དབང་རེད། གང་ཡིན་ནའི་ཁོ་བྱེད་ཐུབ་ཡ་ཅིག་རེད། ད་དེ་འདྲ་ཡིན་དུས་ཙང་ནས་དངོས་གནས་རང་ཅིག་བསམ་ཕོད་པ་ཤོད་ཕོད་པ་བྱེད་ཕོད་པ་ཟེར་ཡ་དེ་དགོས་ཡོད་རེད། སྔ་མོ་དེ་མའོ་ཙེ་ཏུང་གི་སྐད་ཆ་ད། མའོ་ཙེ་ཏུང་གིས་གཞོན་ནུ་ཚོ་ལ་ཡང་བསམ་ཕོད་པ་ཤོད་ཕོད་པ་བྱེད་ཕོད་པ་དགོས་རེད། ད་ཡིན་ན་ཡང་དེའི་གཞུག་གུ་དགའ་བྲང་གིས་ཡང་ང་དེ་སྣོན་པ་ཞིག་བསྐྱོན་སོང་། བསམ་ཕོད་པ་གལ་ཆེན་པོ་རེད། ཤོད་ཕོད་པ་གལ་ཆེན་པོ་རེད། བྱེད་ཕོད་པ་གལ་ཆེན་པོ་རེད་དེ། ཡིན་ནའི་ཕོད་པ་དེ་བྱས་པའི་འབྲས་བུ་དེ་ཕན་ཐོགས་ག་རེ་འདུག་ག་དེ་བསམ་བློ་བཏང་དགོས་རེད། དེ་བདེན་པ་རེད་འདུག་ག་བྱས་ཙང་བ་དེ་འདྲ་ཡིན་དུས། གང་ལྟར་དངོས་ཡོད་གནས་ཚུལ་ལ་རན་པ་ཞིག་དང་དངོས་ཡོད་གནས་ཚུལ་ལ་ཡ་ང་ཚོ་རྒྱལ་ཁ་ཐོབ་ཐུབ་པ་ཞིག་བསམ་བློ་བཏང་དགོས་རེད་མ་གཏོགས། དཔེར་ན་ང་རང་ཚོས་དཔེ་ཉིན་ལྟར་རེ་བཞིན་སངས་རྒྱས་གོ་འཕང་ཐོབ་ཤོག་ང་ཚོ་སྨོན་ལམ་རྒྱག་གི་ཡོད་རེད་པ། ང་ཚོ་བསམ་ཕོད་པ་རེད་པ། ཤོད་ཕོད་པ་རེད་པ། བྱེད་ཕོད་པ་རེད་པ། བྱེད་ག་བྱེད་ཀྱི་ཡོད་རེད་པ། ནི་འགྲུབ་ཀྱི་མི་འདུག་ག་སངས་རྒྱས་གོ་འཕང་ཐོབ་ཤོག་ཟེར་ཏེ་སྨོན་ལམ་ད་ཉིན་ལྟར་རེ་རྒྱག་གི་ཡོད་དེ་ག་གེ་རྟོགས་པ་སོར་གང་ཡང་འཕར་གྱི་མི་འདུག་ག་ད་ཁོ་ལོ་ནས་ལོ་དུས་ཨེ་ནི་བྱང་ཆུབ་སེམས་དཔའི་སྡེ་སྣོད་གསུངས་ནས་སྡེ་སྣོད་ནས་གསུངས་པ་ཡིན་ད་ཨེ་ནི་བསྐལ་ཆེན་གྲངས་མེད་3་དང་བསྐལ་ཆེན་གྲངས་མེད་30་དང་བསྐལ་ཆེན་གྲངས་མེད་40་ཟེར་ནས་འདུག་བྱས་ནས་ཨེ་ནི་འགྲོ་ཡག་ཅིག་རེད་མ་གཏོགས་ལས་སླ་པོ་མི་འདུག་ག་འོ་ད་འདི་ནང་བཞིན་དཔེ་འདི་ནང་བཞིན་རེད། ཁོ་ག་ད་ང་རང་ཚོས་ཞེས་བོད་ཀྱི་རྩ་དོན་གྱི་བསྒྲུབ་བྱ་ཟེར་མཁན་དེ་ཁོ་ག་ད་སྙུག་བསྲིངས་ནས་ད་འགྲོ་དགོས་ཡག་ཅིག་དེའི་རྩ་བ་ལྷག་བསམ་ཐུག་བསྡད་ཡོད་རེད། སྙིང་སྟོབས་ཐུག་བསྡད་ཡོད་རེད། དེ་རིང་ང་ཚོ་བཀའ་སློབ་ཀྱི་ལེ་ཚན་དེ་ངོ་སྤྲོད་ཞུས་ཟིན་པ་ཡིན། རྣམ་པ་ཚོས་ལེ་ཚན་འདི་གསན་གཟིགས་གནང་བར་བཀའ་དྲིན་ཆེ། དེ་རིང་གི་བུད་མེད་ཀྱི་ལེ་ཚན་ནང་མདོ་སྨད་མཚོ་སྔོན་ཡ་རྫི་རྫོང་ཁྱུང་སྙིང་སྡེ་བའི་གཡང་མོ་སྐྱིད་ལགས་ཀྱིས་ལོ་ངོ་བཅུ་ཕྲག་ལྷག་རིང་འཕྲལ་སེལ་གྱི་དགེ་རྒན་ཕྱག་ལས་གནང་བ་དང་། ཡང་ཁོང་སྒེར་གྱིས་བཙུགས་གནང་བའི་སློབ་གྲྭའི་སྐོར་ལ་ལྕང་མ་མཚོ་ལགས་ཀྱིས་ངོ་སྤྲོད་གནང་བ་དེ་གཟིགས་ཀྱི་རེད། བརྩེ་བའི་གཟིགས་མཁན་རྣམ་པ་བདེ་མོ་ཡིན་ན། སྟོན་ཟླ་9་པ་ནི་ལོ་ལེགས་འབྱུང་བའི་དུས་ཚིགས་ཤིག་དང་། འདི་ནི་ས་ཕྱོགས་གང་ས་ནས་སློབ་མ་རྣམས་སྦྱོང་བ་བརྩོན་འགྲུས་ཀྱི་ལམ་སྣེ་གསར་བ་ཞིག་ལ་ཞུགས་པར་བརྩོན་པའི་དུས་ཤིག་ཅི་ལ་མིན། ཡིན་ན་ཡང་ཤེས་ཡོན་སློབ་གསོ་གི་མ་ལག་ཆ་ཚང་འཐུས་ཚང་དུ་གྱུར་མེད་པའི་རྒྱང་རིང་གི་བོད་ཀྱི་ས་ཁུལ་མང་བོ་ཞིག་ག་ཆ་མཚོན་ན། བྱིས་པ་ན་ཆུང་སློབ་གྲྭར་འགྲོ་རན་པ་མང་བོ་ཞིག་ད་རུང་སློབ་གྲྭ་གི་སྒོ་ཆེན་དུ་མ་ཚུད་པར་ལྷག་ཡོད་པ་དང་། ཡང་ན་འགྲིམ་འགྲུལ་སོགས་སྟབས་བདེ་མིན་པའི་རྐྱེན་གྱིས་དཀའ་ངལ་མང་བོ་ཞིག་ལྷག་ཡོད། འདི་ནི་དེང་གི་རྒྱ་ནག་དང་བོད་ཀྱི་གྲོང་གསེབ་ཁུལ་དུ་ད་རུང་ལྷག་བསྡད་པའི་དཀའ་ངལ་ཞིག་ཡིན། དེ་བས་དེ་རིང་འདིར་ངོ་སྤྲོད་བྱེད་རྒྱུའི་གནས་ཚུལ་འདི་ནི་གནས་ཚུལ་རྙིང་བ་ཞིག་མ་ཡིན་པར་མུ་མཐུད་དུ་ང་ཚོའི་འཚོ་བའི་ཁྲོད་གནས་པའི་དཀའ་ངལ་ཞིག་ཆགས་ཡོད་པས་ན། ང་ཚོས་ཡང་བསྐྱར་འཕྲལ་སེལ་དགེ་རྒན་གསེར་ཆང་གཡང་མོ་སྐྱིད་ལགས་ཚང་མའི་མིག་ལམ་དུ་བླངས་པ་ནི། ཆེས་སྤྱིར་བཏང་གི་བུད་མེད་དགེ་རྒན་འདིས་སྤྱིར་བཏང་མ་ཡིན་པའི་གནས་ཚུལ་འདི་ནམ་ཡང་ང་ཚོའི་མིག་ལམ་དུ་ཡལ་མེད་ལ། ཁོང་དང་ཁོང་གི་སློབ་ཕྲུག་ཚོར་འཕྲད་པའི་དཀའ་སྡུག་འདི་དང་འདི་ལྟ་བུ་ད་རུང་མུ་མཐུད་དུ་གནས་བཞིན་པ་རེད། ལོ་རྒྱུས་ཀྱིས་ང་ཚོ་ཕྱིར་མིག་ཏུ་བལྟས་པ་ནི་སྤྱི་ལོ་2015་ལོའི་སྤྱི་ཟླ་དང་པོའི་ནང་རེད། ང་ཚོས་གུ་གལ་སྲུང་སྐར་ཕྱོགས་སྟོན་ས་ཁྲ་བརྒྱུད་ནས་ལས་སླ་བོར་རྙེད་ཐུབ་པ་དེ་རེད་ལ། བོད་མདོ་སྨད་ཀྱི་མཚོ་སྔོན་གྱི་ཞུན་ཧྭའམ་ཡ་རྫི་རྫོང་གི་རི་ཁུལ་ཁུག་ཀྱོག་ཏུ་ཁྱུང་སྙིང་སྡེ་བའི་ཁང་ལེབ་ཤར་མ་ཞིག་རྩམ་དྲི་མ་ཡལ་བའི་ཀ་ཁའི་དབྱངས་རྟ་སྙན་པོ་ཞིག་ཐོས་ཐུབ་པ་དེ་རེད། འདི་ནི་ལོ་བཅུ་ཁ་ཞིག་ལ་འཕྲལ་སེལ་དགེ་རྒན་གནང་མྱོང་བའི་གཡང་མོ་སྐྱིད་ལགས་ཀྱིས་གྲོང་གསེབ་འདི་ནས་སྒེར་གྱི་ཚོང་ཁང་ཆུང་ཆུང་ཞིག་གཉེར་ཏེ། དེའི་ལོ་རེ་གི་ཡོང་སྒོ་རྒྱ་སྒོར་ཁྲི་གསུམ་བཞི་དེ་ཕུལ་ནས། ཆུང་ཉིན་སྡེ་བའི་བྱིས་པ་ཚོར་ཐག་རིང་གི་སློབ་གྲྭར་འགྲིམ་པར་སྟབས་མི་བདེ་བ་དེར་དམིགས་ཏེ་བཙུགས་པའི་སྒེར་གཉེར་སློབ་གྲྭ་ཞིག་རེད། ཡིན་ན་ཡང་། སྤྱི་ལོ་2015ལོར་ཡ་རྫི་རྫོང་སློབ་གསོ་ཅུས་ཀྱི་ལས་ཁུངས་ནས་སློབ་གྲྭ་འདི་ནི་གཞུང་གི་ཆོག་མཆན་མེད་པར་ཁྲིམས་འགལ་གྱིས་བཙུགས་ཚུལ་གྱིས་སྒོ་བརྒྱབ་སྟེ། སློབ་མ་ཚོ་ཆུང་ཉིན་སྡེ་བ་དང་རྒྱང་ཐག་སྤྱི་ལེ་17ལྷག་ན་ཡོད་པའི་གཞུང་གིས་གཅིག་གྱུར་གྱིས་བདག་གཉེར་བྱེད་པའི་སློབ་ཆུང་ལ་བསྐྱལ་དགོས་པའི་བཀའ་རྒྱ་བཏང་བར་བརྟེན་ནས། དགེ་རྒན་གཡང་མོ་སྐྱིད་ལགས་ཀྱིས་གནས་ཚུལ་འདི་དྲ་ཐོག་ནས་གསལ་བསྒྲགས་སྤེལ་བར། རྒྱ་ནག་གི་གསར་འགྱུར་ནང་དུ་ཡང་དོ་སྣང་ཤུགས་ཆེན་བྱེད་ཡུལ་དུ་གྱུར་ནས། སྐབས་དེར་རྒྱ་ནག་དབུས་བརྙན་འཕྲིན་ཁང་གི་སྐུད་ལམ་13སྟེང་གནས་ཚུལ་དེ་སྤེལ་ཡོད་ལ། རྒྱ་ནག་གསར་འགོད་པ་དངོས་སུ་ཆུང་ཉིན་སྡེ་བར་ཕྱིན་ནས་གནས་ཚུལ་གསར་འགྱུར་ནང་འགོད་སྐབས། ས་གནས་མང་ཚོགས་ནས་ཁོ་ཚོའི་བདེ་སྡུག་མང་བོ་ཞིག་ཞུས་ཡོད་པ་ལྟར། སྐབས་དེར་ཆུང་ཉིན་སྡེ་བའི་ཁྱིམ་བདག་འབྲུག་རྒྱལ་ཐར་ལགས་དང་རྒྱ་མཚོ་ལགས་གཉིས་ནས་ཁོང་ཚོའི་དཀའ་ངལ་གསུངས་དོན། དེ་ཀ་ཀུ་ནི་འཛུགས་མ་ཐུབ་ན་ད་ངི་ཆི་འདི་ད་བྱུང་ཡོད་གི་འདུག་རྒྱུ་འདི་ད་ངི་ཆོ་སློབ་གྲྭ་ཟིག་ན་ད་ཀ་ཅ་ཡི་ད་རེ་རང་གི་ཡང་འཇོག་ཤོག་མི་ཆུག་གོ། ད་ངི་ཆོ་ད་སོང་བ་དེ་མ་ཟིག་གོ། ཁྱིམ་ཚང་གི་དཀའ་ངལ་ཆེ་མི་ཆེ་ཨ་ནི་ཡོད་གོ། དེ་དང་ད་དེ་མ་ལན་འཇོག་ཡི་ད་ངི་ཆོ་དེ་ཧོང་དཀའ་གི། སློབ་གྲྭ་འདི་སྒོ་བརྒྱབ་ནས་རྒྱང་ཐག་སྤྱི་ལེ་17ལྷག་ན་ཡོད་པའི་ཞི་ཁྲང་སློབ་ཆུང་དུ་སློབ་མ་སྐྱེལ་དགོས་ཟེར་གི་ཡོད་པ་རེད། ད་ལྟ་སྡེ་བ་འདིའི་ནང་ནས་ན་གཞོན་ཚང་མ་ཕྱི་ལ་ཞོར་ལས་བཙལ་དུ་ཕྱིན་ཡོད་པས། སྡེ་བའི་ནང་རྒན་རྒོན་དང་བྱིས་པ་ལས་ལྷག་མེད་ཕྱིར། བྱིས་པ་ཕར་སྐྱེལ་ཚུར་ལེན་བྱེད་མཁན་མེད་ལ། བྱིས་པ་རྣམས་རྐང་ཐང་ལ་ཕྱིན་ན་ཐག་རིང་ལ་འགྲོ་དགོས་པ་དང་ཉེན་ཁ་ཆེ་བ་སོགས་སྡེ་དཔོན་འབྲུག་རྩེ་རྒྱལ་ལགས་ནས་གསུངས་རྒྱུར། 这到县城17公里一路，这开车俺们算着，摩托车太危险了，那个。 འདི་ནས་སློབ་གྲྭའི་བར་སྤྱི་ལེ་17ཡོད་པས་སྦག་སྦག་ཚོ་གཏོང་ནས་ཕྱིན་ན་ཡང་དགུན་ཁ་ཁངས་དང་དབྱར་ཁ་ཆར་ཆུ་གི་ནང་ཉེན་ཁ་ཆེན་པོ་ཡོད་པ་མ་ཟད། ནམ་རྒྱུན་ཨ་ཕ་ཚོ་ཡུལ་ན་ཡོད་པ་མ་རེད། བྱིས་པ་ཚོ་རྐང་ཐང་ལ་སོང་ན་ལམ་ཁ་ནས་སྤྱང་ཁུ་སོགས་ཀྱི་གནོད་འཚེ་ཐེབས་པའི་ཉེན་ཁ་ཆེན་པོ་ཡོད་ཟེར། ཡ་རྫི་རྫོང་ཆུང་ཉིན་སྡེ་བའི་སློབ་གྲྭ་འདིར་སློབ་མ་24ཡོད་པ་དང་། སློབ་མ་ཆེ་བ་ལོ་10དང་ཆུང་བ་ལོ་7ཡིན་ཞིང་། སྤྱི་ལོ་2012ལོར་ཆུང་ཉིན་སྡེ་བའི་སྡེ་དཔོན་དང་སྡེ་མི་རྒན་པ་ཁ་ཤས་ཀྱི་རེ་སྐུལ་དང་རོགས་རམ་འོག་སློབ་གྲྭ་དེ་འཚོགས་འགོ་བཙུགས་ཏེ། གཡང་མོ་སྐྱིད་ལགས་སློབ་གྲྭ་དེའི་ཚོགས་གཙོར་གྱུར་བ་རེད་ལ། རྒན་གཡང་མོ་སྐྱིད་ལགས་ཀྱིས་རང་གི་ཚོང་ཁང་གི་ཡོང་སྒོ་ལས་ཚབ་ཁྲིད་དགེ་རྒན་གསུམ་ལ་གླ་ཆ་སྤྲོད་བཞིན་པ་དང་། སློབ་མ་དེ་དག་གི་སློབ་དེབ་དང་གྱོན་ཆས་སོགས་མཁོ་ཆས་མང་ཆེ་བ་སྤྱི་ཚོགས་ཀྱི་ཐོག་ནས་ཞལ་འདེབས་གནང་བ་ཤ་སྟག་རེད། དེ་བཞིན་སྐབས་དེར་རྒྱ་ནག་གཞུང་འབྲེལ་གསར་འགྱུར་དྲ་བའི་ནང་དུ་ཡང་གནས་ཚུལ་འདི་བཀོད་དོན། ཆུང་ཉིན་སྡེ་བའི་སློབ་གྲྭ་འདིར་སློབ་ཡོན་ལེན་གྱི་མེད་པ་དང་། སློབ་གྲྭའི་ནང་ཉིན་དཀར་བྱིས་པ་ཚོར་སློབ་ཁྲིད་དང་། དགོང་མོར་སྡེ་བའི་ནང་གི་ཡིག་རྨོངས་པ་ཚོར་བོད་ཡིག་དང་རྒྱ་ཡིག་ཨང་རྩིས་བཅས་ཁྲིད་ཀྱི་ཡོད་པ་བརྗོད་འདུག། དགེ་རྒན་བསེ་ཆང་གཡང་མོ་སྐྱིད་ལགས་ནི་སྤྱི་ལོ་1978ལོར་མདོ་སྨད་མཚོ་སྔོན་ཡ་རྫི་རྫོང་བསེ་ཆང་འོད་དཀར་སྡེ་བར་སྐྱེས་པ་དང་། སྤྱི་ལོ་2001ལོར་མཚོ་སྔོན་དགེ་ཐོན་སློབ་གྲྭ་ནས་མཐར་ཕྱིན་པ་ནས་བཟུང་དཔའ་ལུང་ས་ཆར་སོང་ནས་ལོ་10ལྷག་གི་རིང་ལ་འཕྲལ་སེལ་དགེ་རྒན་གྱི་ཕྱག་ལས་གནང་མྱོང་བ་མ་ཟད། ནམ་རྒྱུན་དཔལ་འབྱོར་སྐྱོ་བོ་ཡིན་པའི་སློབ་མར་རོགས་རམ་དང་། རྒན་རྒོན་ཉམ་ཐག་དང་དགོན་སྡེ་གི་གྲྭ་བཙུན་གྱི་འབྱོར་བ་མཁས་ཞན་ཚོར་གཟིགས་སྐྱོང་གནང་མཁན་གྱི་སྤྱི་ཚོགས་ཞབས་ཞུ་བ་ཀྱང་ཡིན་འདུག། གཟིགས་མཁན་རྣམ་པ། ང་ཚོའི་དེ་རིང་གི་ལེ་ཚན་འདི་མཇུག་རྫོགས་པའི་དུས་ལ་ཐོན་སོང་། ཡིན་ན་ཡང་ང་ཚོའི་གཏམ་རྒྱུད་འདི་ད་རུང་མཇུག་རྫོགས་མེད། དགེ་རྒན་བསེ་ཆང་གཡང་མོ་སྐྱིད་ལགས་དང་ཁོང་གི་སློབ་ཕྲུག་ཚོའི་ད་ལྟའི་གནས་སྟངས་ཀྱང་གསལ་ཁ་མེད་པར་ལྷག་ཡོད། བོད་ཁུལ་ན་ད་རུང་འདི་དང་འདི་ལྟ་བུའི་གཏམ་རྒྱུད་ཇི་ཙམ་ཡོད་དམ། ང་ཚོའི་གཟའ་ཕུར་བུའི་བརྙན་འཕྲིན་དང་རླུང་འཕྲིན་གཅིག་ལྕོགས་ཀྱི་ལས་རིམ་དེ་རྒྱང་སྲིང་ཞུས་ཚར། ལས་རིམ་དེ་གཟིགས་གནང་བར་ཐུགས་རྗེ་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་། བདེ་པོར་བཞུགས།